ཕྱི་ལོ་2022ཀྱི་ནང་ལ་ར་ཤི་ཡ་ཡིས་ཡུ་ཁྲེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་དེ་འགོ་འཛུགས་བྱས་པའི་རྗེས་སུ། ནུབ་ཕྱོགས་པའི་རྒྱལ་ཁབ་ཁག་གིས་ར་ཤི་ཡའི་མཁར་དངོས་ཨ་སྒོར་ས་ཡ་300ལྷག་ཙམ་གནས་པ་ཁག་ཅིག་དོ་དམ་བཀག་འགོག་གནང་ཡོད་པ་དེ་དག་མང་ཆེ་བ་ཡུ་རོབ་ཀྱི་རྒྱལ་ཁབ་ཁག་གི་ནང་ཡོད་པ་རེད། དབྱིན་ཡུལ་གྱིས་ར་ཤི་ཡའི་རྒྱལ་ཁབ་ཀྱི་མཁར་དངོས་ཨ་སྒོར་ས་ཡ་22ལྷག་ཙམ་གནས་པ་དེ་དག་དོ་དམ་བྱས་ཡོད་པ་དང་། གཟའ་འཁོར་སྔོན་མའི་ནང་ལ་དབྱིན་ཇིའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ར་ཤི་ཡའི་མཁར་དངོས་དེ་དག་ཡུ་ཁྲེན་ལ་མཁོ་སྤྲོད་བྱ་རྒྱུར་གྲོས་ཆོད་ཞིག་ལ་རྒྱབ་སྐྱོར་གནང་ཡོད་པ་རེད། གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་གིས་ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་གཞུང་ཞིག་གི་འོག་ལ་ཡུ་ཁྲེན་གྱི་ཆེད་དུ་དམག་དོན་རོགས་རམ་དེ་དག་གི་མ་འོངས་གནས་སྟངས་ཀྱི་ཐོག་ལ་བློ་འཚབ་གནང་གི་ཡོད་ལུགས་གསུངས་ཡོད་པ་རེད། We do know that he ཁོང་གིས་ཡུ་ཁྲེན་གྱི་སྐོར་ལ་བསམ་ཚུལ་མི་འདྲ་བ་ཞིག་འཛིན་གྱི་ཡོད་པ་འདི་ང་ཚོ་ཚང་མས་ཤེས་གསལ་རེད། དེ་བཞིན་ཁོང་གིས་ཡུ་རོབ་ཀྱི་བདེ་འཇགས་དང་ར་ཤི་ཡའི་སྐོར་ལ་བསམ་ཚུལ་མི་འདྲ་བ་ཞིག་འཛིན་གྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་མི་རི་ཀའི་ནང་ལ་ཡུ་ཁྲེན་ལ་རྒྱབ་སྐྱོར་ཕྱིར་འཐེན་བྱེད་སྲིད་པའི་གནས་སྟངས་ཤིག་ལ་གདོང་ལེན་བྱེད་པའི་སྐབས་སུ། ང་ཚོའི་དོ་དམ་འོག་ཡོད་པའི་ར་ཤི་ཡའི་མཁར་དངོས་ཨ་སྒོར་ས་ཡ་300ལྷག་ཙམ་གནས་པ་དེ་དག་བདག་བཟུང་བྱས་ཏེ། མགྱོགས་མྱུར་དེ་དག་ཡུ་ཁྲེན་ལ་ཕྱིར་གཏོང་བྱེད་དགོས་ཀྱི་རེད། Surely now is the chance for this United Kingdom government ཡུ་ཁྲེན་གྱི་ནང་ལ་དེང་སྐབས་འཇིགས་སྣང་སྐྱེ་གཞིའི་གནས་ཚུལ་འབྱུང་བཞིན་པ་འདི་དག་ལ་མ་འོངས་པར་གུན་གསབ་སྤྲོད་རྒྱུར། ར་ཤི་ཡའི་མཁར་དངོས་དེ་དག་བེད་སྤྱོད་བྱེད་རྒྱུའི་ཐད་ལ་དབྱིན་ཇི་གཞུང་གིས་འགན་འཁུར་སྣེ་ཁྲིད་གནང་རྒྱུའི་གོ་སྐབས་ཤིག་རེད། ཡུ་རོབ་ཀྱི་སྲིད་བྱུས་ཉམས་ཞིབ་པ་ཨ་ལེག་ཟན་ཌར་ཀོ་རི་ཡན་ཏེ་ཡིས་ཨ་མི་རི་ཀས་ཡུ་ཁྲེན་ལ་རོགས་རམ་ཕྱིར་འཐེན་བྱས་ཚེ། ཡུ་རོབ་ཀྱིས་ར་ཤི་ཡའི་མཁར་དངོས་དོ་དམ་བྱས་པ་དེ་དག་བེད་སྤྱོད་གཏོང་ཕྱོགས་ཀྱི་ཐད་ལ་ཐག་གཅོད་ཞིག་གནང་དགོས་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། We would have a fear of abandoning Ukraine. ང་ཚོས་ཡུ་ཁྲེན་འདི་བཞིན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དམག་ཤུགས་ཀྱི་འོག་ལ་བློས་གཏོང་བྱ་རྒྱུའི་ཐད་ལ་སེམས་འཚབ་བྱེད་དགོས་ཀྱི་རེད། གལ་སྲིད་དེ་ལྟར་བྱུང་བ་ཡིན་ན། ང་ཚོས་མཁར་དངོས་དེ་དག་ཡུ་ཁྲེན་ལ་མཁོ་སྤྲོད་བྱ་རྒྱུའི་ཐག་གཅོད་ཞིག་མི་བྱེད་ཀ་མེད་ཆགས་ཀྱི་རེད། དེ་བཞིན་སྐུ་ཞབས་ཀོ་ལི་ཡན་ཏི་ཡིས་ཡུ་ཁྲེན་གྱིས་ཌོ་ནལ་ཊམ་གྱི་རྒྱབ་སྐྱོར་ཐོབ་ཐབས་སུ། ང་ཚོས་མཁོ་སྤྲོད་བྱས་པའི་དངུལ་དེ་དག་ཨ་མི་རི་ཀའི་གོ་མཚོན་ཉོ་སྒྲུབ་བྱ་རྒྱུར་བེད་སྤྱོད་བྱ་རྒྱུའི་ཁས་ལེན་བྱེད་སྲིད་པ་རེད་ཅེས་གསུངས་ཡོད་པ་རེད། America First idea. དེ་ལྟར་བྱས་པ་ཡིན་ན་ཨ་མི་རི་ཀ་གཙོ་བོར་འཛིན་རྒྱུའི་རྩ་དོན་དང་མཐུན་གྱི་ཡོད་པ་དང་། དེ་ཡིས་ཡུ་ཁྲེན་གྱི་གོ་མཚོན་ཉོ་རྒྱུར་ཡང་ཕན་ཐོགས་ཡོང་གི་རེད། འོན་ཀྱང་ཁོང་གིས་གསུངས་དོན་བྱས་ན། ཡུ་རོབ་ཀྱི་དབུས་དངུལ་ཁང་དང་དེ་མིན་རྒྱལ་ཁབ་འགའ་ཞིག་གིས་ར་ཤི་ཡའི་མཁར་དངོས་དེ་དག་བདག་བཟུང་བྱ་རྒྱུའི་ཐད་ལ་དོགས་ཟོན་གནང་གི་ཡོད་པ་རེད། That if they seize the Russian assets or practically དངུལ་ཁང་དེ་དག་གིས་བློ་འཚབ་བྱེད་དགོས་དོན་གཙོ་བོ་དེ་ནི། གལ་སྲིད་ཁོང་ཚོས་ར་ཤི་ཡའི་མཁར་དངོས་དེ་དག་བདག་བཟུང་བྱས་ཏེ་ཡུ་ཁྲེན་ལ་མཁོ་སྤྲོད་བྱས་པ་ཡིན་ན། ཡུ་རོབ་དངུལ་ལོར་གྱི་ཐོག་ལ་ཡིད་ཆེས་མེད་པ་ཆགས་སྲིད་པ་དང་། དེ་བཞིན་ཕྱིའི་རྒྱལ་ཁབ་ཁག་གིས་ཡུ་རོབ་ཀྱི་མ་རྐང་ཚོང་ར་དང་དངུལ་ལོར་གྱི་ནང་ལ་མ་རྩ་འཛུགས་འཇོག་བྱ་རྒྱུར་ཐེ་ཚོམ་བྱེད་སྲིད་པ་དེ་ཡིན་པ་རེད། འོན་ཀྱང་ར་ཤི་ཡའི་གཞུང་གིས་ར་ཤི་ཡའི་མཁར་དངོས་བདག་བཟུང་བྱེད་ཐབས་འདི་དག་ནི་ཁྲིམས་འགལ་རེད་ཅེས་བརྗོད་ནས་ཡ་ལན་བྱེད་རྒྱུའི་སྡིགས་སྐུལ་བྱེད་ཀྱི་ཡོད་པ་རེད།